ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་ཀྱི་གོ་སྐབས་དེ་བཟུང་ནས། ཉེ་ཆར་མཇུག་བསྡོམས་བྱས་པའི་ར་ཤི་ཡའི་སྐོར་གྱི་དྲི་ཞིབ་དེ་ལ་སྐྱོན་བརྗོད་ཀྱི་དགོངས་ཚུལ་ཤུགས་ཆེ་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། I will tell you, I love this country. I love this country. ངས་ནན་ཏན་བརྗོད་རྒྱུར་ངོས་རང་རྒྱལ་ཁབ་འདི་ལ་ཧ་ཅང་དགའ་མོས་ཆེན་པོ་ཡོད། ངའི་ཁྱིམ་ཚང་དང་ངའི་རྒྱལ་ཁབ་འདི་དང་ངའི་དཀོན་མཆོག་ལ་དགའ་གུས་ཆེན་པོ་ཡོད། ཡིན་ན་ཡང་ཁོང་ཚོས་ངའི་ཐོག་ལ་བྱེད་ཕྱོགས་དེ་དང་ཁོང་ཚོའི་གླེང་ཕྱོགས་དེ་དག་ནི་བདེན་པ་མ་རེད། འདི་ནི་ཤིན་ཏུ་ནས་འཇིགས་སུ་རུང་བའི་བྱ་སྤྱོད་ཞིག་རེད། ང་ཚོས་གནས་ཚུལ་དེ་བསྐྱར་དུ་སྲིད་འཛིན་གཞན་ཞིག་ལ་ནམ་ཡང་མི་འོང་བ་བྱེད་དགོས། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་ལས་དོན་སྙན་ཐོ་འདིའི་ནང་ལ། སྲིད་འཛིན་ཊམ་རང་ཉིད་ཐེ་བའི་2016གི་ཊམ་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་ཁུངས་སྐྱེལ་དཔང་རྟགས་མི་འདུག་ཅེས་མཐའ་འདོམས་གནང་ཡོད་ཀྱང་། སྐུ་ཞབས་རོ་བར་མུ་ལར་གྱིས་གནས་ཚུལ་འདི་དང་འབྲེལ་ཐོག་སྲིད་འཛིན་ཊམ་གྱི་ཁྲིམས་ལུགས་བརྒྱུད་རིམ་གྱི་ཐོག་ལ་འགོག་རྐྱེན་བྱས་ཡོད་མེད་ཀྱི་ཐད་ལ། སྲིད་འཛིན་ཉིད་ནག་ཉེས་དཀར་སེལ་བྱེད་ཀྱི་མེད་ཅེས་གསུངས་ཏེ། འདིའི་ཐད་ལ་མཐའ་འདོམས་ཁ་གསལ་ཞིག་གནང་མེད་པ་རེད། འོན་ཀྱང་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སཱ་ར་སན་ཏར་སི་ཐེ་བའི་སྲིད་འཛིན་ཊམ་གྱི་མཐུན་ཕྱོགས་ཚོས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་དམིགས་བསལ་དམིགས་འབེན་བྱས་ཏེ་སྐྱོན་བརྗོད་ཤུགས་ཆེ་བྱེད་འགོ་ཚུགས་ཡོད་པ་རེད། སཱ་ར་སན་ཏར་གྱིས་བརྗོད་དོན། It's not just that they reported and spread a ཁོང་ཚོས་དྲི་ཞིབ་སྙན་ཐོ་བཏོན་པ་ཙམ་ཞིག་མ་ཡིན་པར། མིང་ཆའི་བཟོ་ཐབས་དང་ངན་སེམས་ཀྱིས་བསྐུལ་བའི་རྫུན་གཏམ་ཁྱབ་སྤེལ་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་དེ་གོ་གནས་ནས་མར་ཕབ་ཐབས་བྱས་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་གཉེར་དཔུང་རོགས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ལིན་སེ་གྷ་ར་ཧམ་གྱིས་ཀྱང་། ད་ཆ་རྒྱལ་ཁབ་ཀྱིས་ཕྱིར་ལོག་མ་བྱས་པར་མདུན་སྐྱོད་བྱེད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། Some people are never gonna accept the Mueller report. དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་ལོ་གཉིས་མིན་ཙམ་གྱི་རིང་ལ་དྲི་ཞིབ་གནང་སྟེ། མཐའ་འདོམས་ལས་དོན་སྙན་ཐོ་བཏོན་པ་འདི་ཡིས། སྲིད་འཛིན་ཊམ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་བྱས་པའི་ཁུངས་སྐྱེལ་དཔང་རྟགས་མེད་པའི་མཐའ་འདོམས་གནང་ཡོད་ཀྱང་། དྲི་ཞིབ་སྙན་ཐོ་འདི་ཡིས་སྲིད་འཛིན་ཊམ་དང་ར་ཤི་ཡའི་དབར་ལ་འབྲེལ་བའི་རྙོག་གླེང་གི་ལོ་རྒྱུས་ཤིག་མཇུག་བསྡོམས་བྱེད་ཐུབ་མིན་དེ་ད་ལྟ་བརྗོད་རྒྱུ་ཁག་པོ་ཡིན་པ་རེད། དམིགས་བསལ་དྲི་ཞིབ་པའི་ལས་ཁུངས་ཀྱི་ཕྱི་རོལ་དུ། ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་དང་ཝིར་ཇི་ནི་ཡ། དེ་བཞིན་རྒྱལ་ས་ཝ་ཤིང་ཏོན་བཅས་ཀྱི་ནང་ལ། ཁྲིམས་ཞིབ་ལས་ཁུངས་ཁག་གིས་དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱི་སྙན་ཐོ་འདི་བརྒྱུད་ནས། འབྲེལ་ཐོག་ནག་ཉེས་གྱོད་གཞི་གཞན་མང་དག་ཞིག་གི་ཐོག་ལ་དྲི་ཞིབ་གནང་བཞིན་པ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་ཆུང་ཁག་གིས་ཀྱང་ཊམ་དང་ར་ཤི་ཡའི་འབྲེལ་བའི་ཐོག་ལ་དྲི་ཞིབ་གནང་གི་ཡོད་པ་རེད། དེ་ལྟར་ན་ཡང་། སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་དམིགས་བསལ་དྲི་ཞིབ་པའི་ལས་དོན་སྙན་ཐོ་འདི་ཡིས་ཁོང་རང་ལ་སྲིད་དོན་གྱི་རྒྱལ་ཁ་དང་ཁེ་ཕན་ཞིག་ཐོབ་སོང་སྙམ་པའི་བློ་གདེང་ཆེན་པོ་ཞིག་གི་ཐོག་ནས་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འོས་འདེམས་ཐོབ་རྒྱུར། འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཞིག་གི་འགྲོ་ལམ་གྱི་ཐོག་ལ་བསྐྱོད་བཞིན་པའི་རྣམ་པ་གསལ་པོ་ཡོད་པ་རེད།